ཚང་མར་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་འདི་དང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་8པའི་ཚང་ཚོ་ཚེས་17ཉིན་ཐན་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཐད་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཡིན་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་677དེ་གཅིག་གསན་ན། དེ་ཕྱི་ད་དེའི་མཉམ་དེང་དེ་དང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་ཚོ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ཡང་ག་འདྲ་ལ་འགྲོ་གི་འདུག་ཡིན་སྐོར་ལ་ཨ་ནི་ཡང་དེ་རིང་དེ་ད་ཐུང་ཐུང་ཅིག་བཤད་ན། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ལྟའི་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ད་འདི་ད་མདང་དགོང་ཐུག་པ་ད་འདི་ད་ཡུཀ་རེན་གྱི་དམག་མི་གཞན་ནས་ཨ་ནི་ད་འདི་ད་ར་ཤི་ཡའི་ས་ཁུལ་ནང་ད་དེ་འདྲའི་བཙན་འཛུལ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བྱས་སོང་ར། ཡང་མ་ད་གང་ལྟར་ཕ་གི་ནང་ད་དེ་འདྲའི་ཕར་རྒོལ་ག་ལ་གང་འཚམ་ད་ཅིག་ཞེད་སྣང་ཚ་བོ་འདྲ་ཞིག་གང་ལྟར་ཅིག་ཅིག་དེ་བ་འོ་ད་དེ་དེ་ད་བཙན་འཛུལ་དེ་དང་ཨ་ནི་དེ་གི་ཕར་རྒོལ་ད་གང་ལྟར་དེ་རིང་ཐོག་གང་ལྟར་ཕ་གི་ནང་ད་མུ་མཐུད་འགྲོ་གི་ཡོད་དེ་གང་ལྟར་ད་ཅིག་གནས་ཚུལ་ཞིག་གང་ལྟར་ཅིག་ཐོན་བསྡད་ཡོད། ད་དེ་ཡང་སྤྱིར་བཏང་དེ་ང་ཚོ་ཁ་ཟེར་དེ་ད་ལན་དེ་ད་ཡུཀ་རེན་གྱི་དེ་ད་ཕར་རྒོལ་དེ་འགོ་བཙུགས་པ་ནས་བཟུང་རྗེས་ཨ་ནི་ད་ལྟ་བར་དུ་ད་ཕལ་ཆེར་ད་ལྟ་ཉི་མ་11དེ་འདྲ་གང་ལྟར་ཅིག་འགྲོ་བསྡད་རེད་བ། འོ་དེ་འདྲ་གང་ལྟར་ཉི་མ་མང་པོ་ཞིག་འགྲོ་གི་ཡོད་ན་གང་ལྟར་ཡུཀ་རེན་གྱི་ཕར་རྒོལ་ད་ད་རུང་གང་ལྟར་ཕེ་ད་མུ་མཐུད་འགྲོ་གི་ཡོད་དེ་གང་ལྟར་ཕེ་གནས་ཚུལ་ཞིག་ཐོན་གྱི་ཡོད་ཟེར་བ། ཡང་མིན་ན་ད་གང་ལྟར་ཡུཀ་རེན་གྱི་ཕར་རྒོལ་དེ་ད་རུང་གང་ལྟར་དེ་ར་ཤི་ཡའི་དམག་མི་གང་ལྟར་ཕེ་ད་ཅིག་བཀག་ཐུབ་ཀྱི་མེད་ཟེར་ར། ཡང་མིན་དེ་ལ་གང་ལྟར་ཕེ་ཏིག་ད་གང་ལྟར་རྒོལ་ལན་ཤུགས་ཆེ་བོ་ཞིག་ད་རུང་ཡང་གང་ལྟར་སྤྲད་ཐུབ་ཀྱི་མེད་དེ་གང་ལྟར་ཕེ་ད་གནས་སྟངས་བཟོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ད་མདང་དགོང་དེ་དང་ཚོ་སྤྱི་ཟླ་8པའི་དེ་ད་ཚེས་16ཉིན་ཚོ་ལ་ད་ཡུཀ་རེན་གྱི་དེ་རེད་ད་དམག་མི་ཁྱོན་ཡོངས་ཀྱི་གང་ལྟར་ཕེ་ད་དམག་དཔོན་མཐོ་ཤོས་ཡང་མ་གང་ལྟར་དམག་མི་ཁྱོན་ཡོངས་གང་ལྟར་ཕེ་ད་སྟངས་འཛིན་བྱས་ཏེ་ཡུཀ་རེན་གྱི་དེ་རེད་ད་ང་ཚོ་དམག་སྤྱི་ཆེན་མོ་དེ་ད་ཨ་ལེག་སན་ཌར་དེ་ད་སུ་རི་སི་ཀི་ལ་རེད་བ། འོ་ཁོ་ཡིས་གང་ལྟར་ཕེ་ད་གསལ་བསྒྲགས་བྱས་སོང་ར། ཡང་མ་ཁོ་ཡིས་ད་དེ་ཡུཀ་རེན་གཞུང་ལ་གང་ལྟར་ཕེ་ད་ང་ཚོ་དེ་རེད་སྙན་སེང་ཞུ་ར། འོ་དེ་གི་སྙན་སེང་ཞུ་ཡ་ལ་གང་ལྟར་ཁོ་ཡིས་ཕེ་ཏིག་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལ་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ད་དེ་ད་ཡུཀ་རེན་གྱི་དམག་མི་ཁྱོན་ནས་ཨ་ནི་ད་དེ་ར་ཤི་ཡའི་ས་ཁུལ་ད་ཀར་སི་ཀི་ནང་ལ་ཡོད་རྒྱུ་དེར་ད་གང་ལྟར་ས་ཁུལ་ཆུང་ཆུང་ཟེར་ར། ཡང་མ་ད་གང་ལྟར་གྲོང་གསེབ་འདྲ་བོ་དེར་བསྡོམས་པའི་གང་ལྟར་ད་82དེ་གང་ལྟར་ཟ་ཚར་ར་ཡིན་ལ་དེ་གང་ལྟར་ཁོ་རང་བས་ད་ཅིག་གསལ་བསྒྲགས་བྱས་ར་བ། ཨ་ནི་དེ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ད་དེ་ར་ཤི་ཡའི་ས་ཁུལ་ནང་ད་གང་ལྟར་ཀི་ལོ་མི་ཊར་གང་ལྟར་གཅིག་གཉིས་གསུམ་ད་གང་ལྟར་འཛུལ་ཐུབ་ཀྱི་ཡིན་ལ་དེ་གང་ལྟར་ཁོ་རང་བས་ད་ཅིག་གསལ་བསྒྲགས་བཟོ་ར། ཨ་ནི་དེ་གང་ལྟར་སྙན་སེང་སོགས་མདང་དགོང་དེ་འདྲ་དེ་དམག་དཔོན་དེ་དེ་ཡུཀ་རེན་གྱི་གཞུང་ལ་མི་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་གང་ལྟར་ཅིག་ཞུས་བཞག་ར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་ཟེར་དེ་ད་ལན་ད་ལྟ་ཡུཀ་རེན་གྱི་དེར་ཕར་རྒོལ་དང་ཨ་ནི་དེའི་གང་ལྟར་བཙན་འཛུལ་དེ་ལ་ད་རུང་ཡང་གང་ལྟར་ཕེ་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་ཟེར་ར། ཡང་མ་ད་རུང་ཡང་གང་ལྟར་དེ་ལ་གང་ལྟར་ཕེ་ད་ཅིག་ཁ་ལོ་ད་ཅིག་ཁེ་བཟང་ཅིག་རག་གི་ཡོད་དེ་གང་ལྟར་ཕེ་གནས་སྟངས་སོགས་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་དེ་ཙམ་མ་ཡིན་པ་ཁ་ཟེར་དེ། ད་ད་ལན་དེ་ད་ཡུཀ་རེན་གྱི་དེར་ད་ཕར་རྒོལ་དང་བཙན་འཛུལ་དང་ད་ག་སང་ད་ཕེ་ལམ་སང་དེར་མཚམས་བཞག་ཡ་ཙམ་མ་ཡིན་པ་ཨ་ནི་དེ་ལས་ལྡོག་སྟེ་ད་རུང་ག་ད་ཁོང་ཚོས་ཕེ་ད་སྒོ་ནས་ས་ཆ་ཟ་ཡ་ག་ད་ཅིག་ཐབས་ཤེས་བྱས་སོང་ར། ཡང་མ་ག་ད་སྒོ་ནས་ག་ད་ཕེ་ད་ས་ཆ་བཞེས་དེ་ག་ད་འཆར་གཞི་བཏིང་གི་ག་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ག་ད་ཅིག་ཆགས་བསྡད་ཤག་རོ། ད་དེ་ཡང་ང་ཚོ་ཁ་ཟེར་དེ་ད་སྤྱིར་བཏང་ད་ལན་དེ་ད་ཡུཀ་རེན་གྱི་དེར་ད་ཕར་རྒོལ་དང་ད་བཙན་འཛུལ་ཤ་དེར་ར་ཤི་ཡ་སུ་དེ་ད་ཀར་སི་ལ་ཉེ་དེ་ག་ད་ཅིག་ཆགས་དེ་རེད་བ། འོ་ད་ཡིན་ན་ག་ད་ད་ལྟ་གི་ཚེ་ལ་ཨ་ནི་དེ་གི་ས་ཁུལ་དེ་ཙམ་མ་ཡིན་པ་ཨ་ནི་དེ་གི་ས་ཁུལ་དེ་འགྲམ་ལ་ཡོད་རྒྱུ་དེ་རེད། ད་ཡང་ང་ཚོ་ཁ་ལོ་ད་ར་ཤི་ཡ་དེར་ས་ཁུལ་གཞན་མ་ད་བེལ་ཀོར་ལ་རེད་བ། འོ་དེ་ཚོ་ནང་ད་ད་ལྟའི་ཆར་ཡུཀ་རེན་གྱི་དམག་མི་འཛུལ་ཡས་ཉེན་ཁ་ཡོད་ཟེར་ར། ཡང་མ་དེ་ཚོ་ནང་ལ་གང་ད་ཡུཀ་རེན་གྱི་དམག་མི་ག་ད་ས་ཆ་ཟ་ཡས་ཉེན་ཁ་ཡོད་དེ་རེད། གང་ད་ཕེ་གནས་ཚུལ་དེ་རེད། གང་ད་ཅིག་ཐེན་དེ་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལན་ད་ལྟ་ཡུཀ་རེན་གྱི་ཕར་རྒོལ་དང་བཙན་འཛུལ་དེ་ལས་སླ་བོ་ལ་གང་ད་ཕེ་མཚམས་བཞག་ཡས་ཏིས་ད་གང་ད་ཁག་པོ་འདྲ་བོ་ཅིག་གང་ད་ཅིག་ཆགས་བསྡད། ད་དེ་ཡང་དཔེར་ན་ཕལ་ཆེར་ད་མདང་དགོང་རེད་ཤག་མདང་དགོང་ཁ་ཟེར་དེ། སྤྱི་ཟླ་8པའི་དེ་ད་ཚེས་16ཉིན་དེ་ལ་ད་ཡུཀ་རེན་གྱི་དམག་མི་ཁྱོན་ནས་ཨ་ནི་ད་དེ་ད་ར་ཤི་ཡ་སུ་དེ་ད་ཀར་སི་ཀི་ནང་ལ་ཡོད་རྒྱུ་དེ་རེད། ད་ཟམ་པ་གལ་ཆེ་བོ་ཞིག་གང་ད་ཕེ་ན་གང་ད་ཅིག་གཏོར་བཞག་ར། ད་དེ་ཟམ་པ་དེ་གཏོར་བས་ད་ང་ཚོ་དེ་ད་ཨ་རི་གི་ནས་ཕར་ད་ཡུཀ་རེན་ལ་བཏང་རྒྱུ་དེ་རེད། ཨ་རི་གི་མཚོན་ཆ་ད་ཧའི་མར་ལ་ཉེ་བ་འོ་དེ་གི་མཚོན་ཆ་དེ་བེད་སྤྱོད་བྱས་གང་ད་ཕེ་དེ་འདྲའི་ཟམ་པ་དེ་གང་ད་ཅིག་གཏོར་བཞག་ནི། ད་དེ་གི་ཟམ་པ་དེ་གཏོར་གི་རྒྱུ་མཚན་དང་ད་དེ་གི་ཟམ་པ་དེ་ཕར་ཕྱིན་ད་ར་ཤི་ཡའི་དམག་མི་གང་ད་ད་ཕེ་མཚོན་ཆ་དབོར་བའི་ལ་གང་ད་ཅིག་བེད་སྤྱོད་བྱས་སོང་ར། ཡང་མ་གང་ད་ཕེ་ན་ད་དེ་འདྲའི་དམག་མི་དབོར་ས་གི་དེ་རེད། ད་ཟམ་པ་སོང་ར། ཡང་མ་གང་ད་དམག་མི་ལ་ཉི་མ་ཉི་མ་ལ་དགོས་མཁོ་ཡོད་ས་དེ་གང་ད་ཅིག་ཅ་ལག་དབོར་ས་དེ་རེད། ཟམ་པ་འདྲ་བོ་ཞིག་གང་ད་ཅིག་ཆགས་ཡོད་ཟེར་བ། འོ་དེ་རེད། གང་ད་ཕེ་ད་གང་ད་དམིགས་ཡུལ་ད་དེ་རེད། གང་ད་རྒྱུ་མཚན་ཅིག་ལ་གཞིགས་བྱས་ཨ་ནི་དེ་གི་ཟམ་པ་དེ་ད་མདང་དགོང་དེ་ད་དེ་ཡུཀ་རེན་གི་ནས་གང་ད་ཅིག་གཏོར་བཞག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ད་ཡུཀ་རེན་གྱི་ཕར་རྒོལ་ད་གང་ད་ད་ལྟ་གི་ཚེ་གང་ད་ཕེ་ན་ག་ལ་གང་ས་པའི་ད་ཅིག་ཤུགས་ཆེ་བོ་ཞིག་འགྲོ་ཡོད་ཟེར་ར། ཡང་མ་ག་ལ་གང་ས་པའི་ཞེད་སྣང་ཚ་བོ་ཞིག་འགྲོ་ཡོད་གང་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ད་ཅིག་ཆགས་བསྡད། ཨ་ནི་ད་དེ་མཉམ་དུ་མདང་དགོང་དེ་ད་ཡུཀ་རེན་གྱི་དེ་གང་ད་ཕེ་ད་ཅིག་ཟམ་པ་གལ་ཆེ་བོ་ཞིག་གཏོར་འདུག་འོ་དེ་ཡང་ཟམ་པ་གཏོར་བའི་དེ་གང་ད་དེ་ ར་ཤི་ཡའི་གཞུང་ནས་དེ་ཚོ་ད་ཕེ་ད་འགྲེལ་བཤད་ལོགས་ཀ་ཅིག་གང་ལྟར་ཅིག་གལ་ཏོ་ཨ་ནི་ད་དེ་གི་འགྲེལ་བཤད་དེ་ད་གང་ལྟར་དེ་ད་བསམ་པ་དེ་ད་ཡུཀ་རེན་གྱི་དེར་གཏོར་གྱི་རྒྱུ་མཚན་དེ་ད་གང་ལྟར་དེ་ད་ལྟ་གི་ཚེ་ལ་ཕེ་ད་ཡུཀ་རེན་གྱི་དེར་ད་བཙན་འཛུལ་བྱས་དེ་ར་ཤི་ཡའི་ས་ཁུལ་དེ་ར་ཤི་ཡའི་ད་མི་མང་དང་ས་ཆ་གཞན་པར་ཨོ་རེ་སུ་ར་ཡང་མ་ས་ཆ་གཞན་པར་གང་ལྟར་ཉེན་སྐྱོབ་བྱེད་རོགས་འོ་དེ་གི་གང་ལྟར་ད་ཨོ་རེ་དང་ཨ་ནི་དེ་གི་ཉེན་སྐྱོབ་བྱེད་དང་ད་ཅིག་ཡག་པོ་མ་ཡོང་སུ་ར་ཡང་མ་དེ་ལ་གང་ལྟར་ཕེ་ད་ཅིག་དཀའ་ངལ་ཞིག་སྤྲད་ཆེད་དུ་ཨ་ནི་ཡུཀ་རེན་གྱི་དེ་གང་ལྟར་ད་ཟམ་པ་གཏོར་ར་རེད་ལ་དེ་གང་ལྟར་ཕེ་ཡང་ཅིག་འགྲེལ་བཤད་བཟོ་བ་གང་ལྟར་ཅིག་བྱེད་དོ་ར། ད་ཡིན་ན་ད་ཚུར་ཕྱོགས་དེ་ལ་ཡུཀ་རེན་གྱི་དེ་གང་ལྟར་ཕེ་འགྲེལ་བཤད་ཅིག་གལ་ཆེ་མ་ནི་དེ་ལས་ལྟོ་དེ་གང་ལྟར་ད་ར་ཤི་ཡའི་དམག་དང་འབྲེལ་བ་ཡོད་གང་ལྟར་ད་དེ་འདྲའི་བེད་སྤྱོད་བྱས་ཟམ་པ་འདྲ་བོ་ཅིག་རེད་ལ་ནི་དེ་གང་ལྟར་ཕེ་འགྲེལ་བཤད་དེ་ཟེར་བ་ཨ་ནི་དེ་འདྲའི་གང་ལྟར་འགྲེལ་བཤད་ཅིག་སྤྲད་ནས་ཨ་ནི་དེ་གི་གང་ལྟར་ད་ཟམ་པ་དེ་གཏོར་ཡོད་དེ་རེད། ད་གནས་ཚུལ་ཞིག་མདང་དགོང་དུ་བ་ཅིག་ཐོན་དེ་གི། ད་དེ་ཡང་སྤྱིར་བཏང་ང་ཚོ་ཁ་གསལ་དེ་ད་ལན་དེ་ད་ཡུཀ་རེན་གྱི་དེ་རེད། ད་གང་ལྟར་ཡུཀ་རེན་གྱི་དམག་མི་དེ་རེད་བཙན་འཛུལ་བྱས་ས་ན་ལ་ཡིད་རྒྱུ་དེ་རེད། ད་ར་ཤི་ཡའི་མི་མང་ཚོ་ད་ཉེན་སྐྱོབ་བྱས་ཟེར་རོ། ཡང་མ་དེ་རེད་ས་ཆ་གཞན་མ་ལ་ཨོ་རེ་གང་ལྟར་ཕེ་ད་ཅིག་ལས་འགུལ་ཟེར་རོ། ཡང་མ་གང་ལྟར་ཕེ་དེ་འདྲ་ཅིག་གང་ལྟར་ཅིག་གང་ལྟར་ཕེ་ཅིག་ད་ལས་ཀ་ཅིག་སྤྲོད་རོ། འོ་དེའི་ལས་ཀ་དེ་ག་ལ་ད་འདི་ར་ཤི་ཡའི་གཞུང་གིས་གང་ལྟར་ཕེ་ད་ཅིག་འཆར་གཞི་བཏིང་ཡ་ད་དེ་རེད་གང་ལྟར་ཕེ་རོགས་པ་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་གང་ལྟར་ད་ལྟའི་ཆར་ཡུཀ་རེན་གྱི་ནས་གང་ལྟར་ད་དེ་དང་འབྲེལ་ཡོད་གང་ལྟར་ཕེ་ད་ཅིག་ལས་འགུལ་སྤེལ་ཡོད་ཟེར་རོ། ཡང་མ་དེ་དང་འབྲེལ་ཡོད་དེ་རེད། ད་གང་ལྟར་ར་ཤི་ཡའི་མི་མང་གང་ལྟར་ཕེ་ད་རོགས་པ་བྱེད་ཡོད་དེ་རེད། གང་ལྟར་ད་གནས་ཚུལ་དེ་རེད་གང་ལྟར་ཅིག་ཐོན་གྱི་འདུག་རོ། ད་དེ་པར་ངས་ཁ་གསལ་དེ་ད་མདང་དགོང་དེ་ད་ངས་བརྙན་ཐུང་དེ་ད་དེ་670་ནང་གི་ལ་ལ་ཡིན་པ་དེ་ག་ལ་ཟེར་ད་གང་ལྟར་ད་ལྟ་གི་ཚེ་ལ་ཨ་ནི་དེ་གི་ས་ཁུལ་ཚོ་ནང་ད་ལྟ་དེ་ཡུཀ་རེན་ང་དེ་ད་གང་ལྟར་དམག་མི་གི་ལས་ཁུངས་ཤིག་ད་གང་ལྟར་ཅིག་རྒྱག་གི་འདུག་ལ་རོ་པ། འོ་དེ་ད་ལྟ་དམག་མི་ལས་ཁུངས་དེ་ད་གང་ལྟར་རྒྱ་སྐྱེད་ད་གང་ལྟར་ཕེ་ད་དམིགས་ཡུལ་གཙོ་བོ་ཅིག་ད་གང་ལྟར་འདི་གང་ལྟར་ཕ་གི་ཕྱོགས་ལ་ལྷག་བསྡད་རྒྱུ་དེ་ར་ཤི་ཡའི་མི་མང་ཚོ་གང་མགྱོགས་མགྱོགས་གང་ལྟར་ད་ཉེན་སྐྱོབ་བྱས་སོ། ཡང་མ་གང་མགྱོགས་མགྱོགས་གང་ལྟར་དེ་འདི་སང་ཚོ་བདེ་འཇགས་ཨོ་ས་བདེ་འཇགས་ཨེ་ས་དེ་ས་ཆ་ཨོ་རེ་ཆེད་དུ་ཨ་འདི་གང་ལྟར་དམག་མི་ལས་ཁུངས་དེ་རྒྱབ་ཡོད་དེ་གང་ལྟར་ཕེ་ད་ཅིག་གནས་ཚུལ་དེ་རེད་གང་ལྟར་ཅིག་ཐོན་གྱི་འདུག་རོ། ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་ལན་ད་ལྟ་ཡུཀ་རེན་གྱི་དེ་རེད་ད་བཙན་འཛུལ་བྱས་དེ་ར་ཤི་ཡའི་ས་ཁུལ་དེ་ད་ཀར་སི་ཀི་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་མི་མང་ག་ལ་གང་འཚམ་ཚུར་ད་ཡུཀ་རེན་ཕྱོགས་ལ་དེ་རེད་ཉེན་སྐྱོབ་ག་ལ་ད་གང་ལྟར་ཕེ་ཉེན་གཡོལ་ལ་སླེབས་པའི་སོར་ཡང་མ་ཡུཀ་རེན་ལ་ཚུར་གང་ལྟར་ད་དེ་གང་ལྟར་ད་ཨོ་རེ་ཡོད་དེ་རེད་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན་རྡོག་རྡོག་བྱས་ན་ཁ་སང་དུ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཨ་ནི་དེའི་སྐབས་སུ་གང་ལྟར་ད་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་དེ་མི་མང་ཚོ་ལ་གང་ལྟར་ཕེ་ད་གདམ་ག་གཉིས་ཆ་སྤྲད་ཡིན་ལབ། ད་གདམ་ག་དང་པོ་དེ་ཕར་གང་ལྟར་ད་ར་ཤི་ཡའི་ས་ཁུལ་ལ་གང་ལྟར་འགྲོ་ཡ་ཟེར་བ། ཨ་ནི་གལ་སྲིད་ཕར་ར་ཤི་ཡའི་ས་ཁུལ་ལ་ད་འགྲོ་ཐུབ་པའི་དཀའ་ལས་ཁག་པོ་ཡང་མ་ཕར་ཅིག་འགྲོ་ཐུབ་ཡོད་མེད་ན་ཨ་ནི་ཚུར་གང་ལྟར་ཡུཀ་རེན་གྱི་ས་ཁུལ་ལ་གང་ལྟར་ཡོང་གི་ན་གང་ལྟར་ད་དེའི་སྒང་ལ་གང་ལྟར་ཡོང་ཆོག་ཡ་གང་ལྟར་ཕེ་ཐོབ་ཐང་སྤྲད་ཟེར་བ། ཨ་ནི་ཐོབ་ཐང་ཙམ་མ་ཡིན་པ་གང་ལྟར་དེའི་སྒང་ལ་ཕེ་ཅིག་ད་རོགས་པ་བྱེད་ཡོད་དེ་རེད། གང་ལྟར་ཕེ་ད་གནས་ཚུལ་དེ་རེད་གང་ལྟར་ཅིག་ཐོན་གྱི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལན་ད་ལྟ་ཡུཀ་རེན་གྱི་བཙན་འཛུལ་བྱས་དེར་ས་ཁུལ་དང་ད་ལྟ་མི་མང་ཉེན་སྐྱོབ་བྱེད་དུས་ག་ལ་གང་ལྟར་ད་ཡུཀ་རེན་གྱི་ནས་གང་ལྟར་ཕེ་ད་ཅིག་རོགས་སྐྱོར་བྱེད་ག་ལ་གང་འཚམ་གསལ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤར་བ་ནི་དེ་ཙམ་མ་ཡིན་པར་ང་ཚོ་ཁ་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་ཧ་གོ་འདུག་ད་དེ་གང་ལྟར་ཁ་སང་དང་ཚོ་ད་དེ་ཡུཀ་རེན་གྱི་དེར་ད་གང་ལྟར་བཙན་འཛུལ་དེ་བྱེད་ཚར་དེ་སྐབས་སུ་ད་གང་ལྟར་ར་ཤི་ཡའི་མི་མང་དུ་ལམ་སང་ས་ཆ་གཞན་མར་གང་ལྟར་ཨོ་རེ་ཟེར་བ་ཡང་མ་ནི་གཞུང་ངོས་ནས་གང་ལྟར་ཁོང་ཚོ་ལམ་སང་ཕེ་གང་ལྟར་སྐྱབས་པས་དེ་རེད་ད་ཐབས་ཤེས་འདྲ་བོ་ཞིག་གང་ལྟར་ཅིག་བྱས་སོང་བ། འོ་དེ་འདྲའི་ཐབས་ཤེས་བྱེད་ཀྱི་ན་གང་ལྟར་ཕེ་ནང་ལ་ཡོད་རྒྱུ་མི་མང་ཁ་ཤས་ངོས་ནས་ད་རུང་ཡང་གང་ལྟར་ར་ཤི་ཡའི་གཞུང་ལ་གང་ལྟར་ཕེ་ད་ཅིག་སྐྱོན་འཛུགས་སུ་ལ་བྱེད་འདུག་གང་ལྟར་ད་རྡོག་རྡོག་བྱས་ན་གང་ལྟར་དེའི་སྐབས་སུ་བས་དེ་ར་ཤི་ཡའི་གཞུང་ངོས་ནས་དངོས་གནས་ཚུལ་ཁོང་ཚོ་བས་དེ་སྐྱབས་ཀ་སླེབས་མེད་ཟེར་བ་ཡང་མ་སྐྱབས་པས་དེ་རེད་གང་ལྟར་ཐབས་ཤེས་དེ་རེད་གལ་ཆེ་མ་སོང་ཟེར་དེ་ལས་ལྡོག་སྟེ་གང་ལྟར་བས་དེ་ཁོང་ཚོ་ཕེ་ནས་ཡ་མེད་བཏང་ཟེར་བ་ཡང་མ་གང་ལྟར་ཕེ་ན་བས་དེ་ཁ་ལོ་ད་དེ་རེད་སྣང་མེད་དེ་ལ་བཞག་སོང་ན་ནི་དེ་གང་ལྟར་ཕེ་བསམ་ཚུལ་ཤིན་ཏུ་སླེབས་འདུག་བ། ད་དེ་ཡང་དཔེར་ན་ཁ་སང་ད། དང་པོ་དང་གང་ལྟར་ཕེ་སྐྱ་ཡི་སྐབས་སུ་གང་ལྟར་ད་གང་ལྟར་ཕ་གིའི་ནང་ལ་ཡོད་རྒྱུ་དེ་སུ་ད་གང་ལྟར་མཐོ་རིམ་གྱི་ལས་བྱེད་དང་ཨ་ནི་མཐོ་རིམ་གང་ལྟར་ད་དེ་སུ་ད་འགོ་ཁྲིད་གལ་ཆེ་དང་གང་ལྟར་ཕ་མ་སྤུན་མཆེད་དང་ཡང་མ་གང་ལྟར་ཁོང་ཚོ་གི་ད་གང་ལྟར་ཉེ་འཁོར་ཚང་མ་ལམ་སང་སྐྱབས་པས་རེད་བ། ཨ་ནི་དེ་མ་གཏོགས་གང་ལྟར་ད་དེ་མི་མང་སྐྱོ་བ་དེ་གང་ལྟར་ད་རུང་གང་ལྟར་ཕེ་ན་ལྷག་སོང་ན་ནི་དེ་གང་ལྟར་བསམ་ཚུལ་ཤེས་ཉེན་དེ་ཁ་སང་དོ་ཅིག་ཡོང་གི་འདུག་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་སང་ད་ཕེ་གང་ལྟར་ར་ཤི་ཡས་དེར་ཉེན་སྐྱོབ་བྱས་དེ་གང་དེ་གང་ལྟར་ཕེ་དཀའ་ངལ་འཕྲད་ཡོད་དེ་རེད། ད་གནས་ཚུལ་དེ་རེད་གང་ལྟར་ད་དེ་ཆ་ལ་དེ་ཡང་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་དུས་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་གང་ལྟར་ད་ད་ལན་ད་ལྟ་ཡུཀ་རེན་གྱི་ངོས་ནས་ཨ་ནི་ད་ལྟ་དེ་ར་ཤི་ཡའི་ས་ཁུལ་ནང་ད་དེ་འདྲའི་གློ་བུར་གྱི་དེ་གང་ལྟར་ད་བཙན་འཛུལ་དེ་ཞེད་སྣང་སོགས་སོ་ར་ཡང་མ་དེ་གང་ལྟར་ད་ཕར་རྒོལ་དེ་གང་ལྟར་བས་དེ་ད་ཛ་དྲག་པོ་འདྲ་བོ་ཞིག་གང་ལྟར་ཞིག་ཤར་བ་འོ་དེ་དེ་ད་ད་བཙན་འཛུལ་དང་ཨ་ནི་དེ་གི་གང་ལྟར་ཕར་རྒོལ་བྱེད་ཀྱི་རྒྱབ་ལོགས་གང་ལྟར་དམིགས་ཡུལ་དང་ཨ་ནི་དེ་འདྲའི་གང་ལྟར་ཁོང་ཚོ་གང་ལྟར་བས་ད་ཅིག་ག་ལ་ད་དགེ་བ་རྒྱུ་མཚན་གཙོ་བོ་ཅིག་ད་ལྟའི་ཆར་ད། གང་ལྟར་ད་ཡུཀ་རེན་གྱི་ག་རེ་ཟིན་མིན་གང་ལ་ད་ད་མདང་དགོང་དེ་ད་ང་ཚོ་ཁ་ཟེར་དེ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་གང་ལྟར་ཕེ་ད་ཅིག་ད་ལམ་སྟོན་ཞེར་བ་འོ་དེ་གི་གང་ལྟར་ད་འགོ་ཁྲིད་གང་ལྟར་ཕེ་ད་དེ་འདྲ་གི་ད་ཅིག་གསལ་བསྒྲགས་ཟེར་བ་ཡང་མ་དེ་འདྲ་གང་ལྟར་ཁོ་རང་ད་ཡི་གེ་སོགས་ཅིག་གང་ལྟར་ཅིག་བྲིས་ཞེར་བ་ད་དེ་གི་ད་ཡི་གེ་ནང་ལ་ཁོ་ཡི་ག་ལ་ཟེར་ད་གང་ལྟར་ད་ལན་ད་ཡུཀ་རེན་གྱི་ནས་ཕར་ད་ར་ཤི་ཡའི་ས་ཁུལ་ནང་དེ་རེད་ད་གློ་བུར་གྱི་ཕར་རྒོལ་དང་བཙན་འཛུལ་བྱེད་ཀྱི་རྒྱུ་མཚན་གཙོ་བོ་ཅིག་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ར་ཤི་ཡའི་ག་ནས་བཙུགས་གང་ལྟར་ད་ཡུཀ་རེན་མཉམ་དུ་གང་ལྟར་སྐད་ཆ་བཤད་སོང་ར་ཡང་མ་གང་ལྟར་ཡུཀ་རེན་མཉམ་དུ་རེད་ད་གང་ལྟར་ཞི་བའི་གི་དེ་རེད་གང་ལྟར་བས་ད་ཅིག་ གྲོས་བསྡུར་ཅིག་བྱེད་ཆེད་དུ་ཨ་ནི་ད་ལན་ག་ད་བཙན་འཛུལ་དུ་བྱས་ཡོད་ཚུལ་སྐད་ཆ་བཤད་ཡོད་རེད་བ། ད་དེ་ག་རེ་ཟེར་དེ་ཞི་བའི་གྲོས་བསྡུར་དང་ད་ག་གྲོས་བསྡུར་དེ་བྱས་ཙམ་མ་ཡིན་པ་ནི་དེ་ལས་ལྡོག་དེ་ད་དེ་གྲོས་བསྡུར་དེ་བྱེད་པའི་སྐབས་སུ་ད་ག་ད་ཕྱོགས་གཉིས་ཆ་ག་ད་ཕེ་ད་ཆ་རྐྱེན་ཞིག་བཏིང་རེད་བ། འོ་དེའི་ཆ་རྐྱེན་དེ་ལ་ཕྱོགས་གཉིས་ཆ་ག་ད་ཕེ་ད་ཅིག་བསམ་བློ་ཞིག་བཏང་ཐུབ་ཡ་བཟོ་ར། ཡང་མ་ཕྱོགས་གཉིས་ཆ་ག་ད་དེ་ལ་ག་ད་ཕེ་དེ་ག་ལ་ད་ང་ཚོ་ད་ག་ད་དེ་དབྱེ་བ་མེད་པའི་དོན་ག་ད་ཕེ་ད་ཅིག་གཉིས་ཀ་ག་དེ་ལ་ག་ད་ཕེ་ད་ཅིག་གུས་བརྩི་བྱེད་ཐུབ་པའི་ཆེད་དུ་ཨ་ནི་ད་ལན་དེ་འདྲ་ག་ད་ད་དེ་ཕར་རྒོལ་དང་ག་ད་ད་བཙན་འཛུལ་དེ་བྱས་ཡིན་ལ། ཤོ་ནི་དེ་བྱས་ཙམ་མ་ཡིན་པ་ད་ག་ད་ད་ལྟ་ཟེར་ལ་ར་ཤི་ཡའི་དགྲ་བོ་བྱས་ན་ད་ག་ད་ཡུཀ་རེན་མཉམ་དུ་ག་ད་ད་ཕེ་དེ་གྲོས་བསྡུར་མ་བྱས་དང་རེ་རོ་རེད་ལ་ནི་དེ་ག་ད་ཁོ་རང་ཕེ་བསམ་ཚུལ་བཤད་ཡ། ད་དེ་ཡང་རྡོག་རྡོག་ག་ད་ད་ལན་དེ་ད་ཡུཀ་རེན་དེར་ཕར་རྒོལ་བྱས་ན་ཕེ་བཙན་འཛུལ་ཤུགས་ཆེ་བོ་བྱས་རེད་བ། འོ་དེ་གི་ཕར་རྒོལ་དང་བཙན་འཛུལ་དེ་ད་ར་ཤི་ཡའི་གཞུང་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ག་ད་ཕར་ད་གནོན་ཤུགས་སྤྲད་ཚར། ད་ག་རེ་གནོན་ཤུགས་སྤྲད་ཚར། ད་ག་ད་ད་ལྟ་ཟེར་ལ་ཡུཀ་རེན་མཉམ་དུ་ག་ད་ཕེ་ད་ཅིག་གྲོས་བསྡུར་ཅིག་མ་བྱས་རང་བྱས་མ་ག་ད་སྐད་ཆ་ཅིག་མ་བཤད་རང་བཤད་ག་ལ་དེར་ག་ད་ཕེ་གནོན་ཤུགས་སོགས་ཅིག་སྤྲད་པ་རེད་ལ་དེར་ག་ད་ཁོ་རང་ད་གོང་དུ་ཡི་གེ་དེར་ག་ད་ཅིག་བྲིས་འདུག་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་ག་ད་ད་ལན་དེ་ད་ཡུཀ་རེན་གྱི་དེ་ད་ག་ད་ཕར་རྒོལ་དང་ག་ད་བཙན་འཛུལ་བྱེད་ག་ད་རྒྱབ་ལོགས་ཡང་ག་ད་དེ་འདྲའི་ག་ད་དམིགས་ཡུལ་དང་དེ་གི་དེ་འདྲའི་དམིགས་ཡུལ་ཙམ་མ་ཡིན་པ་ག་ད་དེ་དམིགས་ཡུལ་དེ་ག་ལ་གང་ཟག་ཏིག་ག་ལ་ད་ཕེ་དེ་གང་ལྟར་ད་བཙན་འཛུལ་བྱེད་མཁན་ད་དམིགས་ཡུལ་གལ་ཆེ་ཤོས་རོགས་ཡིན་པའི་བཟོ་དེ་རེད། གང་ལྟར་བས་ད་གནས་སྟངས་སོགས་ཤིག་གང་ལྟར་ཅིག་སླེབས་ཏེ། ད་ཡིན་ན་ང་ཚོ་ཁ་གསལ་དེ་ཡུཀ་རེན་ངན་དེ་རེད། གང་ལྟར་དམིགས་ཡུལ་དང་དེ་གང་ལྟར་བས་ད་ཅིག་དགེ་བ་རྒྱུ་མཚན་ཅིག་ལ་གཞིགས་ཏེ་དེ་རེད་བཙན་འཛུལ་ཅིག་བྱེད་ཀྱི་ཡོད་བ་ནས་ད་ང་ཚོ་ཁ་གསལ་དེ་ད་ལྟ་ཕར་ཕྱོགས་དེ་ལ་ཡང་ད་ལྟ་ར་ཤི་ཡའི་ངོས་ནས་ད་དེ་འདྲའི་གང་ལྟར་བས་ད་ཅིག་དམིགས་ཡུལ་ཡོད་བ་ནང་ལྟར་གྱི་གང་ལྟར་དེ་དམིགས་ཡུལ་དེ་གྲུབ་ཡས་སོ་ར། ཡང་མ་དེ་འདྲའི་གང་ལྟར་བས་ད་ཅིག་ཡུཀ་རེན་གྱི་བསམ་པ་ནང་ལྟར་གྱི་ད་ད་ལྟ་དེ་ལ་གྲོས་བསྡུར་བྱེད་ལ་ཡིན་དཔེ་ཁག་པོ་དང་ཆགས་བསྡད་བྱས། ད་དེ་དཔེར་ན་ཁ་སང་དང་ད་ཡུཀ་རེན་གྱི་བཙན་འཛུལ་དེ་བྱེད་ཚར་རེད་རྗེས་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ར་ཤི་ཡའི་གཞུང་གི་དེ་གང་ལྟར་ད་གསར་ཁང་མང་པོ་ཡོད་ན་ད་བས་དེ་ད་ལྟ་དེ་ལ་ཡུཀ་རེན་མཉམ་དུ་རྩ་བ་ནས་སྐད་ཆ་བཤད་མེད་ལབ་འདུག་བ། ད་དེ་སྐད་ཆ་མ་བཤད་ད་གང་ལྟར་ད་དེ་ཡུཀ་རེན་གྱི་གང་ལྟར་བས་ད་བྱེད་སྟངས་དེ་བས་དེ་མི་མང་དཀྱུས་མ་བསད་ཟེར་བ། མི་མང་དཀྱུས་མ་དང་ཉེས་པ་མེད་ས་དེ་ཚོ་ལ་གང་ལྟར་བས་དཀའ་ངལ་མང་པོ་ཞིག་གང་ལྟར་སྤྲད་འདུག་ཟེར་བ། འོ་དེ་འདྲ་གི་གཞུང་དང་ཨ་ནི་དེ་འདྲ་གི་ཚོགས་པ་མཉམ་དུ་ནི་ང་ཚོ་ར་ཤི་ཡའི་ངོས་ནས་གང་ལྟར་རྩ་བ་ཉིད་ནས་གང་ལྟར་སྐད་ཆ་བཤད་ཀྱི་མ་རེད་ལབ་ནས་དེ་གང་ལྟར་ཁ་སང་དུ་ད་ཅིག་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱས་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་གསལ་དེ་ད་ལྟ་ཡུཀ་རེན་གྱི་བསམ་པ་ནང་ལྟར་གྱི་ད་གང་ལྟར་དེ་འདྲའི་ལས་སླ་བོ་ལ་གྲོས་བསྡུར་ཅིག་བྱེད་ཐུབ་ཡ་དང་ད་ལྟའི་ཆར་ཏིས་ད་གང་ལྟར་ཁག་པོ་བཟོ་བ་ཅིག་གང་ལྟར་ཅིག་ཆགས་བསྡད། དེ་ཕྱི་ཟླ་དེ་དུ་ཡང་དུ་ཡང་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་གང་ལྟར་ད་ལྟ་ད་སྤྱིར་བཏང་ད་ལྟ་ད་ཕན་ང་ཚོ་ཁ་གསལ་དེ་ད་ལྟ་ཡུཀ་རེན་གྱི་ནས་དེ་ད་ར་ཤི་ཡའི་སོ་ན་དེ་ད་ང་ཚོ་ཕར་རྒོལ་དང་བཙན་འཛུལ་བྱས་ད་ད་ལྟའི་ཆར་ད་ཕན་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་ཟེར་ར། ཡིན་པ་གང་ལྟར་ཕན་ཁོ་ཚོ་གང་ལྟར་ཕན་ཅིག་ད་ཁ་ལོ་ད་ཅིག་ལེགས་གྲུབ་ཅིག་ག་ལ་གང་འཚམ་ཅིག་གང་ལྟར་ཅིག་ཡོང་གི་ཡོད་རེད་བ། འོ་དེ་འདྲའི་གང་ལྟར་རྒྱལ་ཁ་དང་དེ་འདྲའི་ལེགས་གྲུབ་ཅིག་ཡོང་གི་ཡོད་ན་ཡང་ད་ང་ཚོ་ཕྱོགས་གཞན་མ་ཞིག་ནས་ཨ་ནི་ཡང་ད་ལྟའི་ཆ་ལ་ཕན་ང་ཚོ་ཡུཀ་རེན་ཤར་གྱི་ནང་ལ་ཨ་ནི་ད་ལྟ་དེ་ད་ར་ཤི་ཡའི་དམག་མི་ལ་གང་ལྟར་ཕན་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་ཟེར་ར། ཡང་མ་གང་ལྟར་ར་ཤི་ཡའི་དམག་མི་གང་ལྟར་རེད་ད་ཡུཀ་རེན་གྱི་དེ་རེད་ད་གང་ལྟར་ས་ཁུལ་གལ་ཆེ་བོ་ཞིག་ད་བས་དེ་ཟ་འགྲོ་ཟ་འགྲོ་ཡོད་དེ་གང་ལྟར་ཕན་ད་གནས་སྟངས་སོགས་ཤིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་དེ་ང་ཚོ་ཁ་ཚ་དེ་ད་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་ད་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་རེད་ད། ཡུཀ་རེན་གྱི་ས་ཁུལ་དེ་འདྲ་པོ་རོ་སི་ཀོ་ལ་ཉེ་བ། འོ་དེ་གི་ས་ཁུལ་ད་ཕལ་ཆེར་དེ་འདྲ་སང་ཉིན་གནངས་ཉིན་གང་ལྟར་ད་ཉི་མ་གསུམ་བཞི་གི་རྗེས་ལ་གང་ལྟར་ད་ར་ཤི་ཡའི་དམག་མི་ངོས་ནས་ད་ཟ་ཡས་ཀྱི་ཉེན་ཁ་དེ་ཞེ་པོ་དེ་ཚ་ཞིག་རེད་བ། ད་དེ་དཔེར་ན་ཁ་ས་འདི་གི་དེ་འདྲ་ས་ཁུལ་པོ་རོ་སི་ཀོ་ལ་ཉེ་དེ་ཡང་དེ་འདྲ་གི་ས་ཁུལ་ད་ཚང་ཚོ་སྤྱིར་བཏང་གི་ས་ཁུལ་དེར་ཁེལ་རེད་མི་འདུག་བ། དེ་ལས་ཐོག་དེ་གི་ས་ཁུལ་ཡང་དཔེ་དེ་ང་ཚོ་འཐབ་ཇུས་རང་བཞིན་གྱི་དེ་རེད་ས་ཁུལ་ཡང་མིན་ན་གང་ལྟར་ད་ཚུར་ཡང་ད་ཁ་ལོ་ད་དེ་འདྲའི་ཉི་མ་ཉི་མ་གང་ལྟར་དམག་མི་ལ་འགལ་དགོས་ཡོད་ད་མཚོན་ཆ་དང་གང་ལྟར་དེ་འདྲའི་ཅ་ལག་དབོར་ས་དེ་གང་ལྟར་ལམ་པ་གལ་ཆེ་བོ་ཞེ་པོ་ཡང་དེ་འདྲའི་གང་ལྟར་བས་ད་ས་ཁུལ་གལ་ཆེ་བོ་ཞིག་གང་ལྟར་ཆགས་རེད་བ། འོ་དེ་འདྲའི་གི་ས་ཁུལ་གལ་ཆེ་བོ་ཞིག་ཡང་ཕར་ད་ར་ཤི་ཡའི་དམག་མི་ལག་པ་ལ་ཤོར་ར་ན་ཨ་ནི་ཡང་དེ་ག་ལ་གང་ཟག་ཡུཀ་རེན་ལ་དེ་འདྲའི་ཕམ་ཁ་བཟོ་ར་དེ་གང་ལྟར་བས་གྱོང་བཟོ་ར་ཅིག་གང་ལྟར་ཅིག་ཆགས་བསྡད་ཡོད། ད་དེ་ཡང་སྤྱིར་བཏང་ང་ཚོ་ག་ཟེར་དེ། ད་ལྟ་འདི་གི་ས་ཁུལ་ཡང་འདི་གི་ད་ལྟ་འདི་གི་གྲོང་གསེབ་འགྲོ་ད་ལྟ་ར་ཤི་ཡའི་ངོས་ནས་དེ་རེད་ཟ་ཡ་གི་ཐབས་ཤེས་དེ་ད་ལྟ་ཁ་སང་ད་ཟླ་བ་གཅིག་ཙམ་སྔོན་ལ་བྱས་རེད། ད་གང་ལྟར་དེ་བས་ཚུར་ལེན་རེད་བ། འོ་དེ་བྱས་པ་ནང་ད་གི་ད་ད་ལྟའི་ཆར་ད་དེ་གང་ལྟར་ད་ལེན་ཐུབ་ལ་གང་ལྟར་ཁོ་ཚོ་ཕར་ཤུགས་ཞེ་པོ་རྒྱག་འདུག་ལ། ད་དེ་ཡང་དཔེར་ན་ང་ཚོ་དང་པོ་དེ་ང་ཚོ་སྤྱི་ཟླ་8པའི་དེ་ད་ཚེས་དེ་ད་16ཚོ་ནང་ལ་ཨ་ནི་དེ་གང་ལྟར་ས་ཁུལ་དེ་ཚོ་ནང་ལ་ཨ་ནི་ར་ཤི་ཡའི་དམག་མི་དང་ཡུཀ་རེན་གྱི་དམག་མི་གཉིས་ཤུགས་ཆེ་བོ་ཞེ་པོ་འཛིང་གི་ཡོད་དེ་གང་ལྟར་ཕར་གནས་ཚུལ་དེ་ལ་ཐོན་གྱི་འདུག་བ། རེད་བ། འོ་དེ་ཤུགས་ལ་གང་ལྟར་ར་ཤི་ཡས་གང་ལྟར་དེ་ཟ་ཡས་ཀྱི་ཐབས་ཤེས་ཞེ་པོ་ཞིག་གང་ལྟར་བྱེད་ཀྱི་འདུག་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རོ། དེ་ཡང་དཔེར་ན་སྤྱིར་བཏང་ད་ང་ཚོ་ག་ཟེར་དེ་ད་མདང་དགོང་དང་ཚོ་ད་དེ་ཡུཀ་རེན་གྱི་དམག་མི་ངན་དེ་ད་ར་ཤི་ཡའི་ས་ཁུལ་ནང་བཙན་འཛུལ་ཤུགས་ཆེ་བོ་བྱས། ཨ་ནི་ཕར་རྒོལ་ཤུགས་ཆེ་བོ་དེ་བྱེད་སྐབས་སུ་ཨ་ནི་ར་ཤི་ཡའི་ངོས་ནས་ལམ་སང་གང་ལྟར་བས་ད་དེ་ཡུཀ་རེན་ཤར་ཕྱོགས་ལ་བཏང་རྒྱུ་དེ་རེད། ད་ར་ཤི་ཡའི་དམག་མི་ཚོ་ད་བས་དེ་ད་ར་ཤི་ཡའི་ས་ཁུལ་དེ་ད་ཀར་སི་ནང་ལ་བཏང་ཡ་ཟེར་བ། ཡང་མ་དེ་ཚོ་ནང་གང་ལྟར་ལམ་སང་བས་ཅིག་ཕ་ཁ་ལོ་ད་ཅིག་བཏང་ཡ་དེ་གལ་ཆེ་མ་སོང་བ། འོ་ད་དེ་མ་བྱས་དོ་དོ་གང་ལྟར་ར་ཤི་ཡ་ཡང་ར་ཤི་ཡའི་ངོས་ནས་ཕར་ད་ཡུཀ་རེན་ཤར་ནང་ལ་དེ་རེད་ད་ཕར་དམག་རྒྱག་ག་ཡ་མ་གང་ལྟར་ཕར་ན་དེ་རེད་ས་ཆ་ཟ་ཡ་དམིགས་ཡུལ་དང་གང་ལྟར་ཕར་ད་འཆར་གཞི་ཞིག་རེད་བ། འོ་དེ་ཡང་འཆར་གཞི་གང་ལྟར་ཅིག་ལས་སྟངས་བྱེད་ཀྱི་མེད་ཚོར་བ། ཨ་ནི་དེ་གི་འཆར་གཞི་དེ་མ་འགྲུབ་བར་དུ་གང་ལྟར་ཕར་ད་ཅིག་ཁ་ལོ་ད་དེ་ལམ་སང་དམག་མི་གང་ལྟར་ད་དེ་ ད་ལྟ་དེ་ཡུཀ་རེན་གྱི་བཙན་འཛུལ་བྱས་ཏེ་ར་ཤི་ཡ་སུ་དང་ཀ་སི་ལ་གང་ལྟར་ད་བཏང་གི་མེད། གང་ལྟར་ད་ཕལ་ཆེར་ད་གནད་འགག་དེ་འདྲ་རོགས་ཅིག་མེད་ན་བསམ་དེ་ད་ཅིག་གནས་སྟངས་སོགས་ཅིག་གང་ལྟར་ཅིག་རེད་ཤག་རེད་བ། འོ་དེར་སོང་ད་གང་ལྟར་ད་ལྟའི་ཆ་ལ་ཕེབས་དང་ཚོ་ཡུཀ་རེན་ཤར་གྱི་དེར་ས་ཁུལ་ཌོ་ནེ་སི་ལ་གང་ལྟར་ཁོ་གཉིས་ཞེ་པོ་ཅིག་གང་ལྟར་ཤུགས་ཆེ་བོ་འཛིང་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཡང་དང་ཏིས་ད་གནས་ཚུལ་ཡང་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་ད་དེ་ད་མདང་དགོང་དང་ད་དེ་ཨ་རིའི་གཞུང་གི་ནས་ཡང་ཕེབས་ཏིས་ད་གང་ལྟར་གསལ་བསྒྲགས་སོགས་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་སྤྱི་བཏང་ད་ང་ཚོ་མདང་དགོང་དང་ང་ཚོ་ཁ་ཟེར་དེ་ད་ར་ཤི་ཡའི་གཞུང་དང་ད་ར་ཤི་ཡའི་གསར་ཁང་ཚོ་གང་ལྟར་ཕེབས་ད་གསལ་བསྒྲགས་ཤིག་དང་མང་པོ་ལ་ལྟ་ཡི་སྐབས་སུ་ད་དེ་ར་ཤི་ཡའི་ང་དེ་ཡུཀ་རེན་ཤར་གྱི་ས་ཁུལ་ད་ཌོ་ནེ་སི་དང་ཡང་མིན་ན་ད་ཤར་ཕྱོགས་ལ་བཏང་རྒྱུ་དེར་དམག་མི་དེ་ཚོ་ཨ་ནི་ད་ད་དེ་ད་ཡུཀ་རེན་གྱི་དེར་ཕར་རྒོལ་དེ་གང་ལྟར་ཕེབས་བཀག་བཀག་བཏང་གི་མི་དེ་རེད། གང་ལྟར་ད་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་དེ་ཡང་དེང་རེད་བ། འོ་དེ་འདྲ་དེང་རེད། ཡང་དེ་འདྲ་ཨ་རིས་གང་ལྟར་ཕེབས་གསལ་བསྒྲགས་ཤིག་ནང་ལྟ་ཡི་སྐབས་སུ་གང་ལྟར་ཡུཀ་རེན་ཤར་དེར་ཡུཀ་རེན་ས་ཁུལ་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་དེ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་རེད། གང་ལྟར་དམག་མི་ཁ་ཤས་ཡི་དེ་རེད། ད་དེ་འདྲ་ད་ལས་ད་ལྟ་ཡུཀ་རེན་གྱི་བཙན་འཛུལ་ས་དེ་རེད། ད་ད་ར་ཤི་ཡའི་ས་ཁུལ་ད་ལྟ་ཀ་སི་ཕྱོགས་ལ་གང་ལྟར་ཕེབས་དབོར་གྱི་ཡོད་ཟེར་བ། ཡང་མ་ཕེབས་གང་ལྟར་བཏང་གི་ཡོད་དེ་རེད། ཡང་ཕེབས་ཨ་རི་དེ་རེད། གང་ལྟར་ཕེབས་གསལ་བསྒྲགས་སོགས་ཅིག་བྱེད་ཡ་བྱེད་ཀྱི་འདུག་ར། ད་ཡིན་ན་འདིར་གསལ་བསྒྲགས་བྱེད་ཀྱི་ནས་འདི་གསལ་བསྒྲགས་དེ་ཕེབས་དེ་ཞེ་པོ་ཕེབས་གང་ཚོ་ཁ་ལོ་ད་འདི་གསལ་བསྒྲགས་དང་འབྲེལ་བའི་དོན་དེ་གང་ལྟར་ཕེབས་ད་གནས་ཚུལ་དྲ་རྒྱ་བོ་ཟེར་བ། ཡང་མ་གནས་ཚུལ་གང་ལྟར་ཞིབ་ཚགས་པ་དེ་རིང་ད་ལྟ་ཨ་རི་ཁས་ཅིག་བསྟན་ཐུབ་མི་འདུག་ར། ད་ཡིན་ན་གང་ལྟར་དེ་འདྲ་བྱས་ད་དབོར་གྱི་ཡོད་པའི་ཟེར་བ་དེ་རེད། ཡང་ཕེབས་ད་ཅིག་གནས་ཚུལ་ཅིག་གང་དེ་རེད་བ། འོ་དེ་ཚོ་ལ་ལྟ་བའི་སྐབས་སུ་ཡང་ད་ལྟའི་ཆ་ལ་ད་དེ་ར་ཤི་ཡ་ནས་གང་ལྟར་ཕེབས་ད་ཡུཀ་རེན་གྱི་ཕར་རྒོལ་དང་ཨ་ནི་བཙན་འཛུལ་ད་ལྟ་བཀག་ཡ་ལ་གང་ལྟར་ཕེབས་ཡང་ག་ལ་གང་འཚམ་ད་ཅིག་འཆར་གཞི་ཞིག་བཏིང་དགོས་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་ར། ད་ཡིན་ན་གང་ལྟར་ད་ངས་ད་ལྟ་ང་རང་གི་ལྟ་སྟངས་རེད། ད་གང་ལྟར་ངས་སྔོན་ལ་བཤད་པ་ནང་ལྟར་གང་ལྟར་ད་ར་ཤི་ཡ་ནས་འདིར་ད་ཡུཀ་རེན་ཤར་འདིར་ས་ཁུལ་ཌོ་ནེ་སི་ཟ་ཡ་ཞིག་གང་ལྟར་ཕེབས་ནས་ཁོ་ཚོ་ཤུགས་ཆེ་བོ་ཞེ་པོ་འཛིང་ངེས་ཟེར་བ། འཛིང་ངེས་ཙམ་མ་ཡིན་པ་གང་ལྟར་ཕེབས་ན་ད་གླས་སྟངས་མང་པོ་བྱེད་ཚར་བ། ད་དམག་མི་ག་ཚོད་ཅིག་སྲོག་ཤོར་ཚར་རེད། མཚོན་ཆ་ག་ཚོད་བཏང་ཚར་ད་གང་རེད་བ། འོ་དེ་འདྲ་སོང་ཙང་དེ་གི་འཆར་གཞི་དང་དེ་ཡང་དམིགས་ཡུལ་དེ་མ་འགྲུབ་མི་ལ་ལམ་སང་ད་གང་ལྟར་དམག་མི་ཚང་མ་འཐེན་ཅིག་ད་དེ་ཡུཀ་རེན་གྱི་ཕར་རྒོལ་དང་དེ་ག་རེ་ཟ་དེ་བཙན་འཛུལ་དང་དེ་ལམ་སང་བཀག་བཀག་དེ་ར་གལ་ཅིག་བཏང་གི་མ་རེད་ཟེར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆ་ལ་ཡུཀ་རེན་གྱི་ཕར་རྒོལ་དང་བཙན་འཛུལ་དེ་ད་ཉི་མ་ཁ་ཤས་ལ་གང་ལྟར་ཤུགས་ཆེ་བོ་ད་དེ་ཞེད་སྣང་ཚ་བོ་ཞིག་ཡོད་བ་ནས་གང་ལྟར་ད་དེ་དེ་གི་རང་དེ་ད་ར་ཤི་ཡས་སྣང་མེད་བཏང་ཟེར་བ། དེ་ལས་ལྡོག་གང་ལྟར་ད་ཡུཀ་རེན་ཤར་ནང་ལ་ཁོང་ཚོས་ཞེ་པོ་ཅིག་ན་ཕེབས་ད་དེ་རེད་ཟེར་བ། ཉི་མ་གང་ལྟར་ཕེབས་ན་གང་ལྟར་ཁོང་ཚོ་དམིགས་ཡུལ་རེད་བ། འོ་དེ་མ་འགྲུབ་བར་དུ་ད་རུང་གང་ལྟར་ཁོང་ཚོ་ཕེབས་ཡ་ཤེས་ཀྱི་གང་ལྟར་མུ་མཐུད་ད་ཕལ་ཆེར་འཛིང་གི་རེད་ཟེར་བ། ད་དེ་ད་ཡང་ང་རང་གི་ད་ལྟ་སྟངས་འདྲ་བོ་ཞིག་རེད་ཤག་ར། ད་ཡིན་ན་གང་ལྟར་ངའི་གནས་ཚུལ་ཡང་ག་རེ་ཡོང་མིན་ད་ད་རུང་ང་ཚོ་ད་རྗེས་ལ་གནས་ཚུལ་གང་ཡོང་མིན་ལ་ཞིབ་ཆ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་དང་དེ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་གང་ལྟར་ད་ད་ལས་ད་ལྟ་ཡུཀ་རེན་དམག་མི་ངན་དེ་རེད། ད་ར་ཤི་ཡའི་སོང་ཙང་དེ་རེད། ད་ཕར་རྒོལ་ཟེར་བ་ཡང་མ་དེ་གང་ལྟར་ད་བཙན་འཛུལ་དེ་ཞེད་སྣང་ཚ་བོ་ཞིག་གང་ལྟར་ཅིག་ཆེ་རེད་བ། འོ་དེ་གང་ལྟར་ད་ཕར་རྒོལ་བྱེད་མཁན་ཡང་མ་དེ་གང་ལྟར་ད་བཙན་འཛུལ་ནང་དེ་རེད། ད་འཛུལ་ཞུགས་བྱེད་མཁན་དེ་རེད། ད་ཡུཀ་རེན་གྱི་དམག་མི་ག་ལ་གང་འཚམ་ཡང་ད་ལྟ་དེ་དབྱིན་ཇི་གི་ནང་དེ་རེད། ཡང་སྦྱོང་བརྡར་སྤྲད་ཡོད་དེ་རེད། ཡང་གནས་ཚུལ་དེ་རེད་གང་ལྟར་ཅིག་དེང་གི་འདུག་ར། ད་ཡིན་ན་དེ་གི་གནས་ཚུལ་ཡང་རྦད་དེ་ག་ཚད་བདེན་པ་ཡིན་ད་ག་ཚད་ད་དཔེ་ཡང་གསལ་བོ་ཡིན་མིན་ད་ལྟའི་ཆར་ད་གསལ་བོ་ཞིག་ད་གལ་མི་འདུག་ར། ད་ཡིན་ན་གང་ལྟར་ད་ལྟའི་ཆར་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་གང་ལྟར་དེ་གི་དམག་མི་དང་ད་ཕར་རྒོལ་དང་བཙན་འཛུལ་དེ་འགོ་མ་ཚུགས་ཀྱི་སྔོན་ལ་ཨ་ནི་དབྱིན་ཇི་གི་དམག་མི་ཁོང་ཚོ་ལ་སྦྱོང་བརྡར་སྤྲད་སོང་། ཡང་མ་གང་ལྟར་ཁོང་ཚོ་ལ་གང་ལྟར་ཕེ་ད་དེ་གང་ལྟར་ད་དེ་ཕར་རྒོལ་དང་བཙན་འཛུལ་དེ་གང་འདྲ་བྱེད་ག་ལ་གང་ལྟར་དེ་འཆར་གཞི་དང་ད་ལྟ་དེ་གྲ་སྒྲིག་བྱེད་ག་ལ་གང་ལྟར་རོགས་པ་བྱས་ཡོད་དེ་རེད། ད་གནས་ཚུལ་དེ་རེད་གང་ལྟར་དེ་ད་དེ་དེང་གི་དུས་ད་སྤྱིར་བཏང་ང་ཚོ་ཁ་ཟེར་དེ་ད་ལས་ད་ལྟ་ཡུཀ་རེན་གྱི་དེ་ད་ཕར་རྒོལ་དང་བཙན་འཛུལ་དེ་རྒྱབ་ལོགས་ལ་རྒྱ་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་དང་ནེ་ཊོ་གི་རོགས་པ་བྱས་ཡོད་དེ་གང་ལྟར་ཕེ་གླེང་སློང་མང་པོ་ཞེ་པོ་ཞིག་ད་ལྟའི་ཆར་སླེབས་ཡོད། ད་དེ་ཡང་དཔེར་ན་ད་མདང་དགོང་དང་ང་ཚོ་ཁ་ཟེར་དེ་ད་ལྟ་ར་ཤི་ཡའི་དེ་ད་ང་ཚོ་གསང་བའི་ལས་ཁུངས་དེ་ད་འགོ་ད་ག་ང་ཚོ་དེ་ཁ་ཟེར་དེ་འགོ་ཁྲིད་ཟུར་པ་ཞིག་མདང་དགོང་ད་སྐད་ཆ་ད་རང་བཤད་ཀྱི་འདུག་ད་ལས་ད་ལྟ་ཡུཀ་རེན་གྱི་ཕར་རྒོལ་དང་བཙན་འཛུལ་རྒྱབ་ལོགས་ལ་ནུབ་ཕྱོགས་རྒྱལ་ཁབ་ཀྱི་རོགས་སྐྱོར་དང་ནི་ཁོང་ཚོ་གང་ལྟར་ཕེ་ད་ཅིག་ཁ་ལ་ང་ཚོ་དེ་ག་ད་ཕེ་ཅིག་རྒྱབ་སྐྱོར་དེ་མེད་ན་ཨ་ནི་ཡུཀ་རེན་གྱི་དེ་འདྲ་རྩ་བ་ནས་བྱེད་ཐུབ་ཀྱི་མ་རེད་ལ། ད་བྱེད་ཐུབ་ཡ་ཙམ་མ་དེ་འདྲ་བྱེད་དགོས་ནི་མ་རེད་ལ། ག་ད་ར་ཤི་ཡ་སོགས་ནས་འཛུལ་ཡ་ནི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་རྒྱབ་ལོགས་ལ་རྒྱ་ག་ད་ནེ་ཊོ་དང་ག་ད་དེ་ནུབ་ཕྱོགས་རྒྱལ་ཁབ་ཡོད་ཡ་རེད་ལ། ཉིན་དེ་ག་ད་ཕེ་བསམ་ཚུལ་ཞིག་ད་དང་པོ་ད་ག་ད་ཁོས་བཤད་འདུག་བ། འོ་དེ་བཤད་པ་ནང་ད་ག་ད་ལྟའི་ཆ་ལ་དེ་རེད་ག་ད་ཕེ་ད་གླེང་སློང་དེ་འདྲ་ཅིག་ཡོང་དེ། དེ་ཕྱི་ད་དེ་ང་ཚོ་ད་མཐའ་མ་ཙང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚོ་ད་དེ་གང་ད་ད་དེ་ཕར་ཅང་དེ་ང་ཚོ་སང་ཉིན་ནང་ཚོ་ཨ་རི་ཁ་ནས་སྒོ་ནས་ཡང་ཕར་ད་ཡུཀ་རེན་ལ་དེ་ད་དམག་དང་མཚོན་ཆ་དང་དེ་ཡང་ཅིག་རོགས་སྐྱོར་བྱས་དེ་ཡང་གནས་ཚུལ་ཅིག་གང་ད་ཅིག་དེང་རོ་ད་དེ་ད་རོགས་སྐྱོར་བྱེད་ཀྱི་རེད། ད་གང་ད་ད་དེ་ཆ་ལ་ཕེ་ཡུཀ་རེན་ཤར་གྱི་ནང་ལ་གང་ད་ཤུགས་ཆེ་བོ་དེ་ངས་སོ་ཨ་ནི་དེ་ཙམ་མ་ཡིན་པ་ད་གང་ད་ད་ལས་ད་ཡུཀ་རེན་ནས་དེ་རེད་ད་ཕར་རྒོལ་དེའི་ནང་ལ་དེ་རེད་ད་ཡུཀ་རེན་གྱི་དམག་མི་ནས་དེ་རེད་ར་ཤི་ཡ་ས་ཆ་གལ་ཆེ་བོ་ག་ལ་གང་འཚམ་ཞིག་ཟ་ཚར་བ། འོ་དེ་ས་ཆ་ཚོ་ད་ཡང་མུ་མཐུད་སྲུང་ཐུབ་པ་དགོས་ཀྱི་ཡོད་རེད་བ། རེད་བ། ཨ་ནི་དེ་ཚོ་མུ་མཐུད་སྲུང་མ་ཐུབ་པ་ཡིན་ན་ཨ་ནི་ད་ལས་སྐད་ལ་རྒྱབ་སྐྱོར་དེ་ཆོ་མེད་རྒྱུ་ཆགས་འདུག་བ། རེད་བ། འོ་དེ་འདྲ་སོང་ཙང་ཡང་དེ་ཚོ་ཡང་མུ་མཐུད་སྲུང་ཐུབ་ཡ་ལ་ཁོ་མཚོན་ཆ་དང་ད་གང་ལྟར་ཕེ་ཆ་རྐྱེན་ཚང་མ་ཚང་དགོས་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་གང་ལྟར་ཨ་རི་ངོས་ནས་དེ་འདྲ་ཡང་ཐག་གཅོད་ཅིག་བྱེད་ཀྱི་མ་རེད་བསམ་དེ་རེད། ད་གནས་སྟངས་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་སང་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་ཡིན་དེང་ད་ལྟ་ང་ཚོ་ ད་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཅིག་ད་དེ་ད་ལྟའི་ཆ་ལ་ཕེ་དང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་གཉིས་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ད་ད་ལྟ་གི་དུས་ཚོད་ད་དེ་ཨི་ཟི་རལ་དང་ཨ་ནི་ད་དེ་ཧེ་སི་པོ་ལ་གཉིས་བར་ལ་ད་ཕེ་ད་ཅིག་རྙོག་དྲ་བཟོ་ར་ཡམ་ག་ད་ཁོ་གཉིས་བར་ལ་ད་ཕེ་ད་ཅིག་ཕན་ཚུན་བར་ལ་དེར་གཏོར་སྐྱོན་བཏང་ཡ་གང་ད་ཅིག་ཕེ་ད་ཅིག་དཀའ་ངལ་ཞིག་ངོ་རོ་འོ་དེ་ད་རུང་གང་ད་དེ་མུ་དེ་འདྲ་བོ་ཅིག་གང་ད་ཅིག་ཆགས་ད་ཤི་རོ་ད་དེ་དཔེར་ན་ཕལ་ཆེར་ད་ད། ད་མདང་དགོང་ཡིན་ས་ད་མདང་དགོང་དེ་ང་ཚོ་སྤྱི་ཟླ་8པའི་ད་ཚེས་16ཚོ་ལ་ད་ཨི་ཟི་རལ་གྱི་ནས་ད་ཕ་ད་ཧེ་སི་པོ་ལ་ད་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡོད་ཟེར་བ། གཏོར་སྐྱོན་བཏང་ཡ་ཙམ་མ་ཡིན་པ་ད་དེ་གི་གཏོར་སྐྱོན་ནང་ལ་ད་གང་ད་ཕེ་ད་ཧེ་སི་པོ་ལ་གི་དེ་རེད་ད་མཐོ་རིམ་གྱི་དམག་དཔོན་གལ་ཆེ་བོ་ཞིག་ཨ་ནི་ཨི་ཟི་རལ་གྱིས་བསད་ཡོད་དེ་རེད། ད་གནས་ཚུལ་དེ་འདྲ་ཅིག་དེང་གི་དུ་རུ་ད་ཡིན་ན་གང་ད་ཨི་ཟི་རལ་གྱི་དེ་གང་ད་དམག་དཔོན་ཞིག་བསད་ཡོད་དེ་རེད། གསལ་བསྒྲགས་ཐོག་ད་དེ་གང་ད་ཕེ་ད་ཅིག་ཁྱབ་བསྒྲགས་ཐོག་ཕྱིན་ནས་ད་དེ་ཧེ་སི་པོ་ལ་གི་ནས་ཨ་ནི་དེ་རེད་ཡང་དམག་དཔོན་བསད་ཡོད་དེ་ཡང་དེ་རེད་གང་ད་ཁོང་ཚོ་ཁས་ལེན་སོགས་ཅིག་གལ་བྱེད་ཀྱི་མི་རོ། ད་གང་ལྟར་དེ་འདྲ་ཅིག་བསད་ཡིན་ནམ་གང་ལྟར་ད་མདང་དགོང་དུ་ཨི་ཟི་རལ་གྱི་ནས་ཕ་གང་ལྟར་གཏོར་སྐྱོན་ག་ལ་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བཏང་ཤར་བ་འོ་དེ་གི་གཏོར་སྐྱོན་དེ་ལ་ད་ཚུར་གང་ལྟར་ཡང་དེ་ཨི་ཟི་རལ་གང་ལྟར་ཁོང་ཚོས་དགྲ་ཤ་ལོག་པའི་ཡང་ཁས་ལེན་ལོག་པའི་ཆེད་དུ་ད་དེ་རིང་ལ་ཏང་ཚོ་དེ་སྤྱི་ཟླ་8པའི་དེ་འདྲ་ཚེས་17གྱི་ཉིན་དེ་ལ་གང་ལྟར་ཧེ་སི་པོ་ལ་གི་ནས་ད་ཚུར་ད་ལྟ་ཨི་ཟི་རལ་གྱི་བྱང་ཕྱོགས་ལ་དེ་རེད་མེ་ཤུགས་འཕུར་མདའ་བསྡོམས་པའི་གང་ལྟར་བས་ཏེ་52དེ་ལ་གཡུག་ཞུ་བ་ནི་ད་དེ་52གཡུག་པའི་ཙམ་མིན་པ་གང་ལྟར་དེ་གི་གཡུག་པའི་དེ་གང་ལྟར་ཕེ་ན་ད་གཏོར་སྐྱོན་ཡང་ག་ལ་གང་འཚམ་བཏང་སོང་ར་ཡིན་པ་གང་ལྟར་ཕེ་ན་དེ་རེད་ད་དཀའ་ངལ་ཡང་ག་ལ་གང་འཚམ་ཅིག་སྤྲད་ཡོད་དེ་རེད། ད་གནས་ཚུལ་དེ་འདྲ་ཅིག་དེང་དུ་ར་འོ་དེ་ཚོ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ཧེ་སི་པོ་ལ་དང་ཨ་ནི་ཨི་ཟི་རལ་གཉིས་བར་གྱི་རྙོག་དྲ་དང་ཨ་ནི་ཁོ་གཉིས་དཀའ་ངལ་དེ་ད་ད་རུང་གང་ལྟར་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཚོ་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ད་དེ་ད་མདང་དགོང་དང་དུ་དེ་སྤྱི་ཟླ་8པའི་དེ་ད་ཚེས་15ནས་འགོ་བཙུགས་བྱས་དང་ཁ་ཟེར་དེ་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་ལ་གང་ལྟར་ཕེ་ད་ཅིག་དཀའ་ངལ་ཅིག་སེལ་ཐུབ་ཡ་ཟེར་རོ། ཡང་མ་གང་ལྟར་ཁོ་གཉིས་དཀའ་ངལ་སེལ་བྱས་དང་ཕེ་ད་དེ་འདྲའི་ཞི་བའི་གང་ལྟར་ད་ཅིག་གྲོས་བསྡུར་འདྲ་བོ་ཅིག་གང་ལྟར་ཅིག་བྱེད་ཡ་ཅིག་འགོ་ཚུགས་ཡིན་པ། འོ་དེ་གི་གྲོས་བསྡུར་དེ་དང་ཚོ་དེ་ཁ་ཆེ་གི་རྒྱལ་ཁབ་དང་ཀ་ཏར་ན་གང་ལྟར་ཅིག་བྱས་ཤར་བ་ནི་ད་དེ་གྲོས་བསྡུར་བྱེད་གང་ལྟར་ཕེ་ད་དེ་འཛུལ་ཞུགས་བྱེད་ཡ་རོ། ད་ང་ཚོ་དེ་ད་ཨི་ཟི་རལ་གྱི་སྐུ་ཚབ་ཨ་ནི་ད་དེ་ཨ་རི་གི་སྐུ་ཚབ་ཨི་ཇིབ་སྐུ་ཚབ་ཀ་ཏར་སྐུ་ཚབ་རོ། འོ་དེ་ག་ད་སྐུ་ཚབ་ཚང་མ་འཛོམས་ཀྱི་གང་ལྟར་ཕེ་ཁོང་ཚོ་ཚོགས་འདུ་ཅིག་གང་ལྟར་ཚོགས་བྱས་རོ། འོ་དེ་ཚོགས་འདུ་ཚོགས་ཚར་རེད་ཀྱི་ལ་གང་ལྟར་ཁོང་ཚོ་ཕེ་དེ་ད་དེ་འདྲའི་གསལ་བསྒྲགས་ཀྱི་སོ་གལ་ཆེ་བོ་ཅིག་ག་རེ་ཅིག་ད་དེ་གང་ལྟར་ད་ལས་ད་ཞི་བའི་གྲོས་བསྡུར་དེ་ལ་གང་ལྟར་ཕེ་ད་ཅིག་འབྲས་བུ་ཞིག་ཐོན་གྱི་རེ་བ་ཡོད་ཟེར་བ། ཡང་མ་ད་ལས་ཀྱི་ཞི་བའི་གྲོས་བསྡུར་ཞིག་གང་ལྟར་ཕེ་ནང་ད་དེ་སང་ད་དཀའ་ངལ་དེ་སེལ་ཐུབ་ཀྱི་ལ་གང་ལྟར་རེ་བ་ག་ལ་གང་ལྟར་ཤུགས་ཆེ་བོ་ཡོད་དེ་གང་ལྟར་ཕེ་ཁོང་ཚོ་གསལ་བསྒྲགས་ཅིག་གང་ལྟར་ཅིག་བྱེད་དོ། ཨ་ནི་ཁོང་ཚོ་གི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ད་ངོ་ད་དང་ཚོ་སྤྱི་ཟླ་8པའི་དེ་ད་ཚེས་དེ་ད་16གི་ཉིན་དེ་ལ་ད་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ནས་གང་ལྟར་ད་དེ་འགྲོ་གང་ལྟར་ཕེ་ད་གསལ་བསྒྲགས་བྱས་ཡོད་གང་ལྟར་ད་དེ་ད་ལས་དེ་ད་ཞི་བའི་གྲོས་བསྡུར་ལ་རྒྱལ་སྤྱིའི་གང་ལྟར་ཕེ་ད་ཅིག་རེ་བ་བྱས་ཡོད་ཟེར་བ། ཡང་མ་ད་ལས་ཀྱི་ཞི་བའི་གྲོས་བསྡུར་ཁྲིད་ད་གང་ལྟར་ཁོ་གཉིས་གང་ལྟར་ཕར་ད་ཕེ་རྙོག་དྲ་དེ་སེལ་ཐུབ་པའི་གང་ལྟར་ད་ཕེ་དེ་རེ་བ་འདྲ་བོ་ཡོད་ལ་དེ་གང་ལྟར་ད་གསལ་བསྒྲགས་འདྲ་བོ་བྱས་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་གཅིག་བྱས་ན་ད་ལས་དེ་ད་ཞི་བའི་གྲོས་བསྡུར་ནང་ཡང་ཕེ་དེ་གང་ལྟར་ད་དེ་ཁ་ལོ་ཉི་མ་ཁ་ཤས་རིང་གང་ལྟར་དམག་མ་རྒྱག་ཟེར་བ། ཨ་ནི་དམག་མ་རྒྱག་ཙམ་མ་ཡིན་པ་ཡང་ཕན་ཚུན་བར་དེ་རེད་ད་བཙན་པ་བརྗེ་ལེན་བྱས་དེ་གང་ལྟར་ཕེ་ད་ཅིག་ད་འགྱུར་བ་ཞིག་ཡོང་བའི་དེ་རེ་བ་འདྲ་བོ་ཅིག་འདུག་རེད་བ། ད་ཡང་དེ་རེ་ཡོང་གི་མི་འདུག་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཡིན་ན་ཡང་དེང་དེ་དང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་སོང་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་འདྲ་བཟོ་ས་ཨ་ནི་ཚང་མས་ཅིག་གཟིགས་རོགས་བྱེད་གནང་། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་ཆགས་ཡོང་། ཐུགས་རྗེ་གནང་།